རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་རིག་པའི་མཁས་དབང་ཇིན་སི་མིད་དམ་པ་དེའི་སྐུ་ཚེ་དང་། ཁོང་གི་གཉན་འཕྲང་ཅན་གྱི་དུས་སྐབས་ཤིག་ཏུ་བོད་ཀྱི་ཆོས་དང་རིག་གཞུང་། ལོ་རྒྱུས་སོགས་ཀྱི་དཔེ་དེབ་རྣམས་བསྡུ་རུབ་དང་གཅེས་ཉར་གནང་བའི་མཛད་རྗེས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། ཨ་རིའི་བོ་སི་ཊོན་གྲོང་ཁྱེར་ནས་ཇིན་སི་མིད་དམ་པ་དེའི་རྣམ་ཐར་རྩོམ་པ་པོ་དང་། ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་དཔེ་མཛོད་དོ་དམ་པ་རྒན་པ་སྐལ་བཟང་ལྷ་མོ་ལགས་ཕེབས་ཡོད། སྐལ་བཟང་ལྷ་མོ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་དང་པོ་དེ་ལ་ཁྱེད་རང་གིས་ཇིན་སི་མིད་དམ་པ་དེ་གི་རྣམ་ཐར་རྩོམ་ཐུབ་པ་འདི་ལ་རྗེས་སུ་ཡི་རང་དང་ནི་རྟེན་འབྲེལ་ཞུ་ཡ་ཡིན། ད་ཇིན་སི་མིད་ཟེར་བ་ཡིན་ན་ཅིག་བོད་པ་མང་པོ་ཅིག་གིས་ཤེས་ཀྱི་རེད། བོད་པ་མང་པོ་ཅིག་གིས་ཤེས་ཀྱི་མ་རེད། ཐོག་མ་དེ་ལ་ཇིན་སི་མིད་ཟེར་ཡ་མི་འདི་སུ་རེད། ལགས། ཇིན་སི་མིད་ལགས་ཁོ་རང་འཁྲུངས་ས་དེ་ཨ་རིའི་ཡུ་ཊ་མངའ་སྡེའི་ཨོང་ཏན་གྲོང་ཁྱེར་ནས་རེད། ཁོ་རང་1936 ཕྱི་ཟླ་8པའི་ནང་ལ་འཁྲུངས་པ་རེད། ཁོ་རང་གི་ཁྱིམ་རྒྱུད་དེ་ཨ་རིའི་ནང་ལ་ག་རེ་ཟ། མོ་མོན་ཆོས་བརྒྱུད་ཇོ་སེབ་སི་མིད་ཀྱི་ཁྱིམ་རྒྱུད་དེ་འདྲ་ཅིག་རེད། ཁོ་རང་ད་ལྟ་མི་རབས་ལྔ་པ་དེ་རེད། མོ་མོན་ཆོས་ལུགས་དེ་སྦྱིན་ལགས་ཀྱིས་རྟག་པར་གསུང་གི་འདུག་ཁོ་རང་ང་ཚོའི་སྔ་འགྱུར་རྙིང་མའི་གཏེར་མ་དང་གཅིག་པ་རེད་གསུང་གི་འདུག་ཁོ་རང་མོ་མོན་ཆོས་བརྒྱུད་ནས་ད་དེ་ནས་མར་མཆེད་པ་ཅིག་རེད་ལ། ད་དེ་ནས་ཅིག་ཇིན་སི་མིད་ཟེར་ན་ཁོ་རང་ཅིག་སྐུ་ཚེ་ཧྲིལ་བོ་ཅིག་ད་བོད་ཀྱི་ཆོས་དང་རིག་གཞུང་གཅེས་ཉར་འདི་གི་དོན་དག་ཅིག་སྐུ་ལས་བསྐྱོན་པའི་འདི་འདྲ་ཅིག་རེད། མི་འདི་འདྲ་འདྲ་ཅིག་གི་ཅིག་རྣམ་ཐར་ཅིག་རྩོམ་དགོས་ན་ལས་སླ་པོ་ཡོད་ཀྱི་མ་རེད་བསམ་གི་འདུག་ཨ་ནི་ཐོག་མ་དེ་ལ་ཁྱེད་རང་གིས་ཅིག་ཁོ་རང་གི་རྣམ་ཐར་འདི་ཅིག་རྒྱུ་ཆ་ཡིན་ན་རེད། ཅིག་རྩོམ་སྟངས་ཡིན་ན་དེ་ཚོ་ཅིག་ཁྱེད་རང་གིས་གྲ་སྒྲིག་ར་དེ་ཚོ་ག་རེ་ག་རེ་གནང་པ། ལགས་སོ། ད་དེ་བརྒྱུད་རིམ་རིང་པོ་འདྲ་པོ་ཅིག་རེད། ཨ་ནི་གཙོ་བོ་དེ་ང་བོད་ཀྱི་ནང་བསྟན་དཔེ་ཚོགས་ལྟེ་གནས་འགོ་བཙུགས་ནས་བཟུང་སྦྱིན་ལགས་མ་གཤེགས་བར་དུ་ཉི་མ་རྟག་པར་སྦྱིན་ལགས་ཀྱི་དྲུང་ལ་ཞབས་ཕྱི་ཞུས་པ་ཡིན། དེ་གའི་རིང་ལ་ང་རས་གང་ངེས་པ་དེ་གའི་ཐོ་བརྒྱབ། དེ་ནས་ཁོང་ད་སི་ཨེ་ཊལ་ལ་ཡོད་པའི་ལོ་བཞིའི་རིང་ལ་ཨ་ནི་གཏེར་གཞུང་རིན་པོ་ཆེ་བསྟེན་གནང་ཚུལ་དེ་གཏེར་གཞུང་རིན་པོ་ཆེའི་རྣམ་ཐར་ནས་ཨ་ནི་གཏེར་གཞུང་རིན་པོ་ཆེའི་རྣམ་ཐར་མཛད་པ་པོ་དེ་ཌེ་བིད་ཇེག་སན་ལགས་རེད། ཁོ་རང་དེ་ནས་ཨ་ནི་ཚུར་བྱུང་བ་ཡིན། གཞན་རྒྱ་གར་དང་ལྷ་སློབ་དཔོན་བསྟེན་ཕྱོགས་དེ་ཚོ་ཨ་ནི་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་བཀའ་འདྲི་ཞུས་པ་ཡིན། ཨ་ནི་གཞན་ཡང་ཨ་ནི་སྦྱིན་ལགས་ནམ་རྒྱུན་བཅར་འདྲི་ཞུས་པའི་ད་བརྙན་ཐུང་དེ་འདྲ་ཡོད་རེད། དེ་ཚོ་བལྟས་པ་ཡིན། ཨ་ནི་དེ་བཞིན་དུ་ཨ་ནི་རྒྱ་གར་གྱི་སློབ་དཔོན་ལོ་ཀེཤ་ཅན་དྲ་ལ་བཅར་འདྲི་ཞུས་པ་ཡིན། ཨ་ནི་དེ་བཞིན་ཁོང་གིས་ལོ་40ལྷག་ཙམ་ཞབས་ཕྱི་ཞུ་མཁན་གྱི་ཨ་ནི་ཞལ་ཏ་བ་མང་ག་རམ་ལ་ཨ་ནི་དྲི་བ་དྲིས་ལན་བྱས། ཨ་ནི་ཁོ་རང་དང་རྟག་པར་འབྲེལ་བ་ཡག་པོ་ཡོད། ཨ་ནི་དེ་བཞིན་ཧར་ཝརཌ་སློབ་གྲྭ་ཆེན་མོའི་ཁོ་རང་གི་སློབ་གྲོགས་དང་ང་ཚོའི་ནང་བསྟན་དཔེ་ཚོགས་ལྟེ་གནས་ཚོ་བཙུགས་ཡག་ལ་ཕྱག་རོགས་གནང་མཁན་སློབ་དཔོན་ཆེན་པོ། དེ་བཞིན་ཇིན་སི་མིད་ལགས་ཆུང་ཆུང་ནས་ད་བོད་སྐད་དང་མཉམ་དུ་ཚང་ག་ས་བཞུགས་མྱོང་བའི་ས་སྐྱ་ཕུན་ཚོགས་ཕོ་བྲང་གི་བདག་མོ་འཇམ་དབྱངས་སྐུ་ཞབས། ཨ་ནི་ཇིན་སི་མིད་ལགས་ཀྱི་གཅུང་མོ་གསུམ་ཡོད་རེད། གཅུང་མོ་ཆུང་ཤོས་རོ་ཛན་ལགས། དེ་བཞིན་ཁོ་རང་གི་གྲོགས་པོ་མང་པོ་མི་10ལྷག་ཙམ་ལ་ཨ་ནི་བཅར་འདྲི་ཞུས་བྱས་ངས་རྣམ་ཐར་དེ་འདི་བྱས་པ་ཡིན། ག་ས་བྲིས་ཁ་བྱས་པ་ཡིན། ཨ་ནི་ཅིག་རྩོམ་སྟངས་ར་དེ་ཚོ་ཅིག་ག་འདྲ་ཅིག་ནས་རྩོམ་ཡོད་ཅིག་ད་བོད་པའི་རྣམ་ཐར་རྩོམ་སྟངས་རང་ཅིག་དུས་ཅིག་རྩོམ་སྟངས་མ་འདྲ་ར་འདྲ་མང་པོ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ཁོ་རང་གིས་ད་སྐུ་ཚེ་གཅིག་རིང་ལ་ཨ་ནི་བོད་ཀྱི་གསུང་རབ་ལ་ཨ་ནི་དགའ་ཞེན་གནང་བ་རེད། མཐོང་ཆེན་གནང་གི་ཡོད་རེད། སྲུང་སྐྱོབ་དེ་སྲུང་སྐྱོབ་གནང་སྟངས་དེ་ཡང་ཁ་ཙམ་ཚིག་ཙམ་མིན་པར་ཨ་ནི་ང་ཚོ་བོད་པ་རང་ཉིད་ལས་ལྷག་པ་ཅིག་གནང་ཡོད་རེད། དཔེ་ཆ་བཞག་ན་ཁོ་རང་གི་སྐུ་ཚེ་གཅིག་ཨ་ནི་ཆང་ས་ཡི་རྩ་བ་ཉིད་ནས་སྐྱོན་ཡོད་མ་རེད། ད་ཁོ་རང་གི་ཞབས་ཕྱི་མང་ག་རམ་གྱིས་ང་ཟེར་འདུག་ཨ་ནི་སྦྱིན་ལགས་ཐེངས་མ་གཅིག་བཀའ་འདྲི་ཞུས་པ་ཡིན། ཁྱེད་རང་འཁྲུངས་ས་ཁྱོན་ནས་མ་སྐྱོན་པའི་རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན། ཨ་ནི་སྦྱིན་ལགས་ཀྱིས་འདི་འདྲ་གསུང་གི་འདུག་ཟེར། གང་ཟེར། གལ་སྲིད་ང་ཆང་ས་བརྒྱབ་པ་ཡིན་ན་ང་གཞན་དབང་ལ་སོང་ཨ་ནི་སྐྱེ་དམན་དང་སྤུ་གུའི་ཆེད་དུ་དུས་ཚོད་དང་བསམ་བློ་གཉིས་ཀ་གཏོང་གི་རེད། ད་ཡིན་ནའི་ངས་ད་ལྟ་བོད་ཀྱི་ཆེད་དུ་བྱེད་བཞིན་པའི་ལས་ཀ་འདི་གས་ངའི་འདོད་པ་ཡོངས་རྫོགས་སུ་ཁེངས་སོང་། དམིགས་བསལ་གྱི་ཨ་ནི་ག་རེ་ཟ། ངའི་མི་ཚེ་ལ་སྤྲོ་སྣང་དང་སྟོབས་ཤུགས་འདི་ངས་མི་ཚེ་དོན་ཡོད་བྱས་སོང་བསམ་པ་ཅིག་གི་དགའ་ཚོར་འདུག་དེ་བྱས་ནས་ངས་ཆང་ས་སྐྱོན་རྩ་བ་ནས་བརྒྱབ་མེད་གསུང་གི་འདུག་མང་ག་རམ་གྱིས་ད་ཁོ་རང་གི་སྐུ་ཚེ་གཅིག་དེ་ཨ་ནི་དཔེ་དེབ་དང་དཔེ་ཆ་དང་ཆང་ས་སྐྱོན་པ་རེད། ཨ་ནི་ཁོ་རང་ལ་སྤུ་གུ་དེ་ཚོ་ཁོ་རང་གི་ཁྱི་ཀ་ཁྲ་མང་པོ་ཅིག་དཀར་པོ་ངང་ནག་ཐིག་ཡོད་རྒྱུ་དེ་མང་པོ་ཅིག་རྒྱ་གར་ལ་ཁྲིད་ཕེབས་རེད། ཨ་ནི་འོ་འདི་ཁོ་རང་གི་སྤུ་གུ་རེད་ཟེར་གསུང་གི་འདུག་གང་བྱས་ཁོ་རང་གིས་ད་གནང་ཡག་ཕྱག་ལས་དེ་ང་ཚོའི་བོད་པའི་བླ་ཆེན་ཡིན་ན་མི་ཆེན་ཡིན་ན་ད་ང་ཚོ་བོད་པ་མི་གལ་ཆེན་པོ་དེ་འདྲས་ཅིག་གིས་བྱེད་དགོས་ཀྱི་ཡོད་རེད་དེ། དེ་མི་སུ་གཅིག་གིས་གནང་ཐུབ་ཡོད་མ་རེད། ཁོ་རང་ཚོས་ གནང་མ་ཐུབ་པའི་མཛད་རྗེས་དེ་ཨ་ནི་སྦྱིན་ལགས་ཁོ་རང་གིས་གནང་དུས་དེ་རླབས་ཆེན་པོ་དང་ཨ་ནི་ཁོ་རང་གི་མཛད་རྗེས་དེ་ད་སྐྱེས་བུ་དམ་པའི་རྣམ་ཐར་གྱི་གྲས་སུ་ད་ལོས་ཡང་ཨ་ནི་འདྲེན་ཆོག་གི་རེད། དེ་བྱས་ནས་ངས་བོད་པའི་སྲོལ་རྒྱུན་གྱི་ཨ་ནི་རྣམ་ཐར་ནང་བཞིན་བྲིས་པའི་ཁུལ་ཡིན། ལགས་སོ། ཡ་ཡ། ཨ་ནི་དེ་ཧ་ལས་པ་རེད། དཀོན་མཆོག་གསུམ་དེ་དེ་འདྲ་ཅིག་ཡིན་པ་ན་མི་གཅིག་གི་མི་ཚེ་ཁོ་རང་རྦད་དེ་བསྡད་པ་བློས་བཏང་བ་རེད། ང་ཧང་སངས་སོང་། ཡིན་ན་ད་སྐལ་བཟང་ལྷ་མོ་ལགས་ད་ཅིག་ཇིན་སི་མི་ཐི་ཁོ་རང་བོད་པ་ནི་མ་རེད། ཨ་རི་བ་ཅིག་རེད། དེའི་ནང་ནས་ཡེ་ཤུ་ཆོས་ལུགས་ནང་ན་མོར་མོན་ཟེར་ད་ཡེ་ཤུ་རྙིང་མ་དེ་འདྲ་གི་ཁྱིམ་ཚང་ཅིག་ག་འཁྲུངས་རྒྱུ་རེད། ཨ་ནི་ཁོ་རང་གི་དེ་ཅིག་བོད་པ་དང་བོད་པའི་ཆོས་དང་རིག་གཞུང་དེ་ཅིག་འབྲེལ་བ་ར་ཆགས་སྟངས་དེ་ག་འདྲ་ར་ཅིག་རེད། ཨོ་ལགས་ལགས། ད་དེ་ཁོ་རང་ད་ཡུ་ཊ་གི་ད་སློབ་གྲྭ་དམའ་རིམ་ནས་ད་འབྲིང་རིམ་དེ་ཚོ་ཚང་མ་ཐོན་གནང་བ་རེད། དེ་ནས་1956་ལ་ཐོན་གནང་བ་རེད། དེ་ཚོ་སློབ་སྦྱོང་བྲིས་དུས་ད་ཨ་རི་དེ་གང་ས་སློབ་གྲྭ་འབྲིང་བ་དེ་ཐོན་དུས་ཡིན་གཅིག་མིན་གཅིག་ཨ་ནི་དམག་ཁྲལ་རྒྱུག་དགོས་ཀྱི་ཡོད་རེད། ཡིན་ནའི་སྐབས་དེ་ལ་ཨ་རིའི་གཞུང་གིས་དམག་ཁྲལ་རྒྱུག་དང་ཡང་མིན་ན་མི་རིགས་གཞན་གྱི་སྐད་ཡིག་དང་རིག་གཞུང་ལ་སློབ་སྦྱོང་བྱས་པ་དེ་གཉིས་གཅིག་པ་བརྩིས་གནང་གི་ཡོད་ཙང་། སྦྱིན་ལགས་ཀྱིས་དམག་ཁྲལ་ལ་མ་བསྡད་པར་ཨ་ནི་མི་རིགས་གཞན་དག་ཅིག་རིག་གཞུང་སློབ་གཉེར་གནང་ཡའི་ཆེད་དུ་State of Washington གཙུག་ལག་སློབ་གྲྭ་ཆེན་མོ་ལ་ཨ་ནི་ཕེབས་རེད། གཙུག་ལག་སློབ་གྲྭ་ཆེན་མོ་དེ་དང་57་ལ་ད་State of Washington སློབ་གྲྭ་དེ་དང་པོ་ཁོ་རང་གིས་Turkish སྐད་ཡིག་སློབ་སྦྱོང་གནང་ཤག་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཁོ་རང་རོགས་པ་དང་དེ་འདྲས་ཞལ་མཐུན་ནས་ཡང་སོག་པོའི་སྐད་ཡིག་སློབ་སྦྱོང་གནང་ཤག་སྤྱིར་བཏང་ཁོ་རང་གི་སློབ་སྦྱོང་དེ་སྐད་ཡིག་30་ཙམ་ཤེས་ཀྱི་ཡོད་རེད་གསུང་གི་འདུག་ངས་དེ་ཁ་ཤས་ཅིག་ལས་མཐོང་མ་སོང་། ད་ཡིན་ནའི་1958་ལོ་ལ་ཨ་ནི་འདི་ནས་ག་ས། ད་ལྟ་ང་ཚོའི་བོད་ཡིག་གཅིག་གྱུར་ཡིག་གཟུགས་དང་པོ་རྩོམ་གནང་མཁན་དེ་ཝའི་ལི། ཁོ་རང་དེ་ཝ་ཤིང་ཊོན་གཙུག་ལག་ཁང་ལ་58་ཚུར་ལོག་ཕེབས་དུས་འདི་དུས་ནས་ཁོ་རང་བོད་ཡིག་སྦྱང་ཡག་འགོ་བཙུགས་གནང་ཤག་ད་ལྟ་ཁོ་རང་གི་ཅིག་འཇམ་དབྱངས་ཇིན་སི་མིཐ་ཟེར་ཅིག་འཇམ་དབྱངས་ཟེར་མིང་ཅིག་བཏགས་ཤག་མིང་དེ་ཚོ་སུས་བཏགས་པ་རེད། ཨ་ནི་ཅིག་བོད་པའི་བླ་མ་ཅིག་ད་མང་པོ་ཅིག་ཏན་ཏན་བསྟེན་ཡོད་ཀྱི་རེད། དེའི་ནང་ནས་ད་ཅིག་དངོས་གནས་ད་རྩ་བའི་བླ་མ་སུ་རེད་དེ་སུ་རེད། རེད་རེད། ད་1959་ལོ་ལ་རོ་ཀ་ཧྥེ་ལར་ཐེབས་རྩ་ཚོགས་པས་བོད་ཀྱི་ད་ཤེས་རིག་དེ་ཚོ་ནུབ་ཕྱོགས་ལ་ཡ་ཁྱབ་སྤེལ་ཡོང་ཡག་ཆེད་དུ་ད་འཛམ་གླིང་རྒྱལ་ཁབ་ཁག་དགུ་ལ་ཨ་ནི་ཐེབས་རྩ་མ་དངུལ་རོགས་རམ་གནང་བ་རེད། དེ་ནས་གཅིག་དེ་ཨ་ནི་ཨ་རི་སི་ཨེ་ཊལ་སློབ་གྲྭ་ཆེན་མོ་རེད། སི་ཨེ་ཊལ་སློབ་གྲྭ་ཆེན་མོ་ལ་ད་བོད་རིག་པའི་དེ་རོ་ཀ་ཧྥེ་ལར་གྱི་རྒྱབ་སྐྱོར་རག་དུས་ད་ཁོང་ཚོ་ལ་དགེ་རྒན་དགོས་ཀྱི་ཡོད་རེད། དགེ་རྒན་དེ་ཨ་ནི་རྒྱ་གར་ལ་དེ་དུས་བོད་ནས་སྐྱབས་བཅོལ་མང་པོ་འབྱོར་བཞིན་པ་རེད། 1960། དེ་བ་ཨ་ནི་ད་ལྟ་ཝའི་ལི་ཕར་ཐད་གོང་ས་ཆེན་པོ་ལ་བཀའ་འདྲི་གོང་ནས་ཞུས། དེ་འདྲ་བྱས་ནས་ཨ་ནི་ས་སྐྱ་ཕུན་ཚོགས་ཕོ་བྲང་ནང་མི་ལྷན་རྒྱས། ཨ་ནི་དེ་ནས་སྡེ་གཞུང་རིན་པོ་ཆེ། ཨ་ནི་ནོར་ནང་དགེ་བཤེས་ལགས་སོགས་ཁོང་རྣམ་ཚོ་ཨ་ནི་ཚུར་སི་ཨེ་ཊལ་ལ་གདན་འདྲེན་ཞུས། ཨ་ནི་སྡེ་གཞུང་རིན་པོ་ཆེ་ད་གཙོ་བོ་དེ་ཁོ་རང་གི་རྩ་བའི་བླ་མ་ཆགས་གནང་བ་རེད། ཨ་ནི་སྡེ་གཞུང་རིན་པོ་ཆེ་ཁོ་རང་ལ་འཇམ་དབྱངས་རྣམ་རྒྱལ་ཟེར་བཏགས་གནང་བ་རེད། ཨ་ནི་བཏགས་སྟངས་དེ་རེད། 99་གྲངས་ཀྱི་དུ་བ་ཅིག་ང་ལོ་སར་ཅིག་གི་སྐབས་ཐེངས་དང་པོ་དེ་ཇིན་སི་མི་ཐི་རོགས་པ་ཅིག་གི་ནང་ནས་ཐུག་མྱོང་། ང་ཚོ་དགོང་མོ་ཅིག་ཨ་ནི་ད་ཁ་ལག་ཟ་ཞོར་སྐད་ཆ་བཤད་པ་ཡིན་ད། ངས་ཁོ་རང་སྐད་ཆ་བཤད་དུས་ཅིག་མིག་བཙུམ་མ་ཡིན་ན་དེ་བོད་པའི་དཔེ་དེ་ཅིག་རྒད་པོ་ཅིག་ག་སྐད་ཆ་བཤད་གི་ཡོད་པ་བཟོ་འདྲ་ཅིག་མ་གཏོགས་ཅིག་ཨ་རི་བ་ཡིན་པ་བཟོ་འདྲ་ཅིག་རྩ་བ་ཉིད་ནས་ཚོར་སྣང་དེ་ང་བྱུང་མ་སོང་། དེ་རྗེས་ནས་ཐེངས་མ་ཁ་ཤས་ཅིག་ཐུག་དུས་ད་ག་རང་ཅིག་བོད་པ་རང་གི་བག་ཆགས་བཟོ་འདྲ་ཅིག་བཞག་སོང་། ད་ཅིག་ཇིན་སི་མི་ཐི་ཁོ་རང་གི་མི་ཚེ་ཧྲིལ་བོ་བོད་པའི་ཆོས་དང་རིག་གཞུང་དེ་ཚོ་སློབ་སྦྱོང་བྱེད་ཡས་ཅིག་ཁོ་རང་གི་བོད་པའི་ཨ་ནི་ཅིག་བོད་ཡིག་ར་དེ་ཚོ་གི་ཤེས་ཚད་དེ་ག་ཚོད་ཟིག་ཡོད་རེད། ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་དེ་དམིགས་བསལ་གྱི་ཅིག་བརྩེ་བ་ར་དེ་འདྲ་ཅིག་ཡོང་དགོས་དེ་ག་འདྲ་ཅིག་ནས་བྱུང་འདུག་ད་གཙོ་དེ་ད་སྡེ་གཞུང་རིན་པོ་ཆེ་སྐུ་མདུན་ལ་ཁོ་རང་གི་དམིགས་བསལ་གྱི་བོད་ཀྱི་ལོ་རྒྱུས་དང་རྒྱལ་རབས་ཆོས་འབྱུང་ལ་ཨ་ནི་དོ་སྣང་གནང་ཡོད་རེད། ཨ་ནི་བར་གསེང་ཞོར་ཞོར་ལ་ཨ་ནི་འདི་གང་ས་ས་སྐྱ་ཕུན་ཚོགས་ཕོ་བྲང་ཡིན་དུས་ཁོ་རང་ཚོ་གཟིམ་ཤག་གཅིག་ལ་བཞུགས་ནས་ཨ་ནི་དེ་འདྲ་ཨ་ནི་བོད་པའི་ད་སྐད་ཡིག་དང་དེ་འདྲས་དེ་མཁྱེན་ཡོད་རེད། ཁོ་རང་སྡེ་གཞུང་རིན་པོ་ཆེ་མཇལ་དུས་ད་ཁོ་རང་བོད་ཡིག་སྤྱིར་བཏང་སྡེ་གཞུང་རིན་པོ་ཆེ་གསུང་སྒྱུར་ཐུབ་པ་ཅིག་ཆགས་ཡོད་རེད། བྱས་ཙང་རྒྱལ་རབས་དག་ཞིག་ད་སློབ་གཉེར་གནང་། དེ་ག་ཟུར་ཁང་གསང་བ་ཆེན་པོ། སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ། ནོར་ནང་དགེ་བཤེས་ལགས། ཤེལ་དཀར་གླིང་པ། ཁོང་རྣམ་ཚོའི་རྩ་ནས་བཀྲ་ཤིས་ཚེ་རིང་ལགས། ཁོང་ཚོའི་རྩ་ནས་ཚང་མ་ད་སློབ་སྦྱོང་གནང་ཤག་འདི་བྱས་ནས་ཁོ་རང་ད་བོད་ཡིག་ལ་ད་ཡོངས་སུ་དབྱིངས་ཞུགས་ཟིན་འདྲ་བྱས་ཤག་སྐབས་དེ་དུས་ནས་1964་ལོ་ནས། ད་ཁོ་རང་གི་ཅིག་སློབ་སྦྱོང་དམིགས་བསལ་གྱི་སློབ་ཆེན་འདྲ་དུ་བ་ནས་ཅིག་ད་སློབ་སྦྱོང་དམིགས་བསལ་དེ་ད་དཔེ་མཛོད་ཀྱི་དེ་སློབ་སྦྱོང་དེ་ད་ཨ་ནི་ཅིག་ད་རྒྱ་གར་དུ་བ་ཅིག་གཏོང་ཡང་བྱས། ད་བོད་པའི་ཁོ་རང་ད་ཁོ་རང་གི་མི་ཚེ་ནང་ད་བོད་པའི་ད་དཔེ་ཆ་ད་རིས་སུ་མ་ཆད་པའི་ཆོས་སྡེ་ཁག་ད་ལོ་རྒྱུས་ཆོས་འབྱུང་ད་དཔེ་དེ་ཡོད་ན་མེད་ན་མང་པོ་ཅིག་ད་ཁོ་རང་གི་བསྡུ་རུབ་བྱས་ཡོད་ས་རེད་བ། རེད་རེད། ཁོ་རང་ད་བོད་རིག་པ་སྨྲ་བ་གཞན་དག་དང་མ་འདྲ་བ་དེ་ཁོ་རང་གིས་ད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ་དང་ལྷག་པར་བོན་དང་བཅས་པ་ལ་ནི་རྒྱུས་ལོན་དང་སློབ་སྦྱོང་གནང་ཡོད་རེད། ཁོ་རང་ལ་དམིགས་བསལ་གྱི་ད་མི་བརྗེད་པའི་གཟུངས་འདྲ་བོ་རིག་པ་བརྗེད་ཡ་མེད་མཁན་ཅིག་ཡོད་རེད། ཨ་ནི་1964་ལོ་ལ་ད་ཁོ་རང་ལ་སེ་ཊར་ནས་ཚར་ནས་ལེ་ཏན་ནེ་ཐར་ལེན་སློབ་གྲྭ་ཆེན་མོ་འབུམ་རམས་པ་ཐེབས། དེ་དུས་ད་ཕོགས་ཐེབས་རྩ་ཚོགས་པའི་རོགས་རམ་འོག་ལ་ཁོ་རང་རྒྱ་གར་དང་བལ་ཡུལ་ལ་ཨ་ནི་དེའི་སློབ་གཉེར་གྱི་ཆེད་དུ་ཞིབ་འཇུག་ཆེད་དུ་ཐད་ཡ་རག་ཤག་དེ་ཐད་དུས་ཨ་ནི་དེ་ནས་དགའ་ལྡན་བྱང་རྩེ་དགེ་བཤེས་ལུང་རྟོགས་ལགས་18་ཁྲི་ཆེན་རིན་པོ་ཆེ། 18་ཁྲི་ཆེན་རིན་པོ་ཆེ་སྐབས་དེ་དུས་བོད་ཀྱི་ཆོས་རིག་བཀའ་བློན་རེད། རྡ་རམ་ས་ལ། ཁམས་སྤྲུལ་དོན་བརྒྱུད་སྐུ་ཕྲེང་བརྒྱད་པ་དོན་བརྒྱུད་ཉི་མ། ཨ་ནི་ས་སྐྱ་ཁྲི་འཛིན་རིན་པོ་ཆེ། མཁན་པོ་ཨ་པད་རིན་པོ་ཆེ། ཨ་ནི་ལྡིང་གུ་མཁྱེན་བརྩེ་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ། ཀློང་ཆེན་ཡེ་ཤེས་རྡོ་རྗེ། འབྲུག་པ་ཐུགས་སྲས། ཨ་ནི་སྨན་རི་ཁྲི་འཛིན། ཨ་ནི་དགེ་བཤེས་ཡེ་ཤེས་རྣམ་དག་ལ་སོགས་གང་ཅི་དེ་དུས་དགེ་བའི་བཤེས་གཉེན་དཔེ་ཡག་རིང་ཡག་ཚད་རྡ་རམ་ས་ལ་ས་ཀ་རྡོར་སྒང་གསུམ། ཨ་ནི་དེ་ཚང་མ་ཞུས་རེད། ཨ་ནི་ཚང་མ་སྐུ་མདུན་ལ་ཁོ་རང་གིས་དཔེ་ཁ་ཙམ་ཚིག་ཙམ་མ་ཡིན་པ་ཨ་ནི་ཉིན་མཚན་མེད་ཨ་ནི་སློབ་སྦྱོང་གནང་ཤག་འདི་ལ་དབྱིངས་ཞུགས་གནང་ཤག་ད་འདི་ནས་ནིའུ་ཡོག་ཐེངས་མ་གཅིག་ང་འགྲོ་བའི་ཁོ་རང་གི་དཔེ་ཆ་དེའི་ནང་ནས་ང་དཔེ་ཆ་གཅིག་རང་གཅིག་ཅིག་ངས་ང་བསྟན་སོང་། དེ་ག་རེ་རེད་ཟེར་ན་ང་ཚོ་ད་སྲོལ་རྒྱུན་གྱི་རྟ་ལ་སྨན་བཅོས་བྱེད་ཡ་དེ་འདྲ་གི་ཤིང་སྟག་པ་གི་པགས་པ་ཁྲབ་ཁྲབ་དེ་འདྲ་དང་ཆུང་ཆུང་འདི་འདྲ་མ་གཏོགས་ད་མི་འདུག་དེ་ཐོག་ཤིང་སྟག་པ་གི་པགས་པ་ཐོག་བྲིས་པའི་སྲོལ་རྒྱུན་གྱི་རྟ་ལ་སྨན་བཅོས་བྱེད་ཡ་དེ་འདྲ་བཅས་ཁོ་རང་གི་ཕྱོགས་བསྡུས་ར་དེ་འདྲ་ཅིག་གནང་སོང་། ད་ཁོ་རང་གི་ཅིག་བསྡུ་རུབ་ཀྱི་དཔེ་ཆ་དེ་ཚོ་དེ་འདྲ་ཁང་པ་ཁོ་རང་དཔེ་དེ་ད་སྟོང་ཕྲག་ཁ་ཤས་མེད་འགྲོ་བསམ་སོང་། དེ་འདྲ་ར་ཅིག་འདུག་ད་དེའི་ནང་ནས་ཁྱེད་རང་གི་ཅིག་དཔེ་མཚོན་འདྲ་ཅིག་བཤད་པ་ཡིན་ན་ཅིག་ཁོ་རང་གི་ཆེས་དཀོན་རིགས་ཁོ་རང་གི་ཅིག་སྐྱབས་མེད་པ་ཡིན་ན་དཔེ་དེ་ད་བརླག་ཚར་བ་དེ་འདྲ་ག་རེ་ག་རེ་ཡོད་རེད། ད་དེ་གང་ས་ག་འདྲ་ཞུ་རེད་ཟེར་ན། ད་ཁོ་རང་གི་བསྡུ་རུབ་གནང་རྒྱུ་ཡོད་ཚད་དེ་གང་ས། 1959་སྔོན་ལ་མ་རེད། 59་ཚུར་ཤོར་ནས་བོད་ཤོར་ཚར་ནས་ཀྱང་ཚང་མ་དཀོན་རིགས་རྐྱང་རྐྱང་རེད། ག་རེ་ཟེར་ན་ད་བོད་ལ་ད་མང་པོ་ཅིག་བརླག་ཚར་བ་རེད། ད་གང་ས་རིག་གནས་གསར་བརྗེ་དང་59་ལོའི་ཚང་མ་བརླག་ཚར་བ་རེད། ཨ་ནི་ཁ་ཤས་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དང་སོག་ཡུལ་དང་དེ་ཚོ་ཁྱེར་འདུག་རྒྱུ་ཚང་མ་ཁོ་རང་གིས་ཚུར་རུབ་རུབ་གནང་རེད། ད་ཡོངས་རྫོགས་བོད་ནང་ལ་ཡོངས་སུ་བརླག་ཚར་བ་དེ་དཔེ་ཆ་བཞག་ན་བུ་སྟོན་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་གསུང་འབུམ་འདྲ་བོ། ཨ་ནི་སེང་གདོང་པཎ་ཆེན། ཤཱཀྱ་མཆོག་ལྡན། བུ་སྟོན་པཎ་ཆེན་འདི་ཕལ་ཆེར་ཕ་རན་སི་དུ་བ་ཅིག་ནས་རག་གནང་འདྲ། དེ་མ་གཏོགས་བོད་ནང་ལ་ཆ་ཚང་བརླག་ཚར་བ་རེད། ཨ་ནི་དེ་ནས་བོད་མཁས་པ་མི་ཕམ་རྣམ་རྒྱལ་གྱི་གསུང་འབུམ་ལ་སོགས་པ་ཚང་མ་སོག་ཡུལ་ནས་རྙེད། དེ་འདྲས་བྱས་མ་གཏོགས་བོད་ནང་ལ་ད་ཡོངས་རྫོགས་བརླག་ཚར་བ་རེད། ཨ་ནི་ད་ལྟ་ཁོ་རང་གིས་བསྐྱར་པར་གནང་བ་དེ་ཚོའི་མང་ཤོས་ཅིག་ད་བོད་ནང་ལ་ད་ད་ལྟ་གཞི་ནས་ཕར་རག་པ་རེད་མི་འདུག་དེ་གི་སྔོན་ཨ་ནི་ཚང་མ་གང་ས་ཡང་རིག་གནས་གསར་བརྗེ་སྐབས་མེད་པ་ཆགས་ཚར་བ་རེད། ད་བྱས་ཙང་ཁོ་རང་གི་ཡོད་ཚད་ཚང་མ་བསྡུ་རུབ་གནང་བ་ཚང་མ་ད་དཀོན་པོ་རྐྱང་རྐྱང་རེད་ལབ་ན་ལབ་ཆོག་གི་ཡོད། ད་ལྟ་ཁྱེད་རང་གི་གླེང་བརྗོད་ཀྱི་ནང་ཨ་ནི་ཅིག་ད་59་ལོ་ད་རིས་སུ་མ་ཆད་པའི་ཆོས་སྡེ་ཁག་ད་རིག་གནས་ཀྱི་ལྟེ་གནས་ཚང་མ་བཙན་བྱོལ་འབྱོར་ཚར་བའི་རྗེས་ལ་ད་སློབ་སྦྱོང་བྱེད་དགོས་ན་དེབ་ཡོད་མ་རེད། ད་དེ་ཚོ་ཅིག་དེབ་ཚང་མ་བསྡུ་རུབ་བྱས་དཔེ་སྐྲུན་བྱས་པའི་ནི་སློབ་སྦྱོང་ཅིག་བྱེད་ཡ་རག་པ་འདི་ཡང་ཇིན་སི་མིད་དམ་པ་དེ་གི་དཔེ་དེ་བྱས་རྗེས་ཆེན་པོ་ཅིག་རེད་ཟེར་ཏེ་དེ་འདྲ་ཁྱེད་རང་གིས་བྲིས་འདུག་ཁོ་རང་གིས་ཅིག་ད་དེབ་པར་སྐྲུན་བྱས་ནས་ཅིག་བཙན་བྱོལ་སྤྱི་ཚོགས་ནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་བསླབ་པ་སློབ་གཉེར་སླར་གསོ་འདི་ཚོ་ཕན་ཆེན་པོ་ཐོགས་ཡོད་ས་རེད་བ། ཨོ་རེད་དང་རེད། དང་པོ་ད་དཔེ་ཆ་བཞག་ན་59་བོད་ཚོ་བོད་ཤོར་ནས་ཨ་ནི་གདན་ས་ཁག་གཙོ་བོར་གྱུར་པའི་ཨ་ནི་ཆོས་བརྒྱུད་ཡོངས་རྫོགས་ཀྱི་ད་དགོན་སྡེ་ཁག་ལ་ད་ཁོ་རང་ཚོ་ཚུར་ཆོས་ཐོག་ཕེབས་དུས་མང་ཤོས་ཅིག་གང་གང་འཁྱེར་ཡ་མེད་ཅིག་ཕེབས་རེད། ད་ཁ་ཤས་ཅིག་ད་གང་ས་སོ་སོའི་སྐུ་དྲག་འདྲ་ཁ་ཤས་ཅིག་ཚོང་པ་འདྲ་ཁ་ཤས་ཅིག་སོ་སོའི་ཡོད་ཚད་འཁྱེར་ཕེབས་རེད། ད་མང་ཆེ་བ་ཅིག་གདན་ས་ཁག་དེ་ཚོས་སོ་སོའི་ཁ་ཕོགས་མི་ཚོ་གང་ཡང་གནང་ཡ་ཡོད་མ་རེད། ཁ་ཤས་ཀྱིས་ད་དཔེ་ཆ་དང་ཐང་ག་འདྲ་བོ་འཁྱེར་ཡོད་རེད། ཡིན་ནའི་ད་བོད་ཤོར་བྱས་ལམ་ཁ་ལ་ད་དེ་གང་ས་ཕམ་ཚོང་རྒྱག་པ་འཁྱེར་རེད་ཡོད་མ་རེད། ཨ་ནི་དེ་བྱས་ནས་དགོན་པ་ལ་དཔེ་ཆ་སློབ་སྦྱོང་གནང་དུས་འཛིན་གྲྭ་གཅིག་ལ་ དཔེ་ཆ་བཞག་ན་ཡིག་ཆ་དཔེ་ཆ་གཅིག་ལས་མེད་བྱས། ཨ་ནི་དཔེ་ཆ་དེ་ཤོག་ལྷེ་རེ་རེ་བྱས་སློབ་ཕྲུག་རེ་རེ་ལ་ད་སློབ་གཉེར་བ་རེ་རེ་བགོ་བཤའ་རྒྱག་དགོས་དེ་འདྲ་འཁེལ་དུས། ཨ་ནི་ཇིན་ལགས་ཀྱིས་ད་དེ་དཀའ་ངལ་འདི་དང་པོ་སེལ་དགོས་འདུག་དགོངས་ནས། ད་གདན་ས་ཁག་དང་ཆོས་བརྒྱུད་ཁག་ཡོངས་རྫོགས་ཀྱི་ད་དགོན་པའི་ལས་སྣེ་རེ་རེ་ཁོ་རང་གི་སྒང་ཏོག་ལ་ཡར་སྐད་བཏང་གནང་། ཚང་མ་ལ་སོ་སོ་སོའི་སློབ་གཉེར་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ད་སློབ་གཉེར་གྱི་དཔེ་ཆ་ཡོངས་རྫོགས་ད་རྡོ་པར་ལི་ཐོ་གྷ་རབ་ར་དེ་དང་སྣུམ་པར་ལ་སོགས་པ་འོ་དེ་འདྲས་བྱས་བྱས་ནི་པར་བསྐྱོན་ནས། ད་གནས་སྐབས་ཁོ་རང་ཚོའི་ག་ས་གདན་ས་ཁག་དང་རིས་སུ་མ་ཆད་པའི་ད་སློབ་གཉེར་བ་ཡོངས་རྫོགས་དཔེ་ཆའི་ཡིག་ཆའི་དཀའ་ངལ་དེ་ཁོ་རང་གིས་ད་དུས་ཚོད་ཐུང་ཐུང་ཅིག་ནང་སེལ་རོགས་རོགས་པ་གནང་བ་རེད། དེ་ཡང་ད་ཁོ་རང་གིས་རོགས་པ་བཙལ། ད་འགྲོ་སོང་དང་ཚང་མ་ཁོ་རང་གིས་བཏང་གནང་ནས། ཨ་ནི་དེ་གདན་ས་ཁག་དང་ཚང་མ་རོགས་རམ་གནང་བ་རེད། དེ་ཁ་ཚ་དགོས་གཏུགས་གནས་སྐབས་གཅིག་བྱས། དེ་མིན་པ་ཨ་ནི་གཞན་དག་གི་ད་གྲུབ་ཐོབ་དང་དེ་ཚོ་གསུང་འབུམ་དང་དེ་ཚོ་ཚང་མ་ག་ལེ་ག་ལེ་ཨ་ནི་ཁོ་རང་གིས་ཚུར་ཉམས་སུ་གནང་ཡོད་རེད། ད་དེ་ནས་ཁྱེད་རང་གིས་ཇིན་སི་མིད་དམ་པ་དེ་ག་འདྲ་སེ་ངོ་ཤེས་ཡ་རེད། ཨ་ནི་ཁྱེད་རང་གཉིས་འབྲེལ་བ་ཆགས་སྟངས་དེ་ག་འདྲ་རེད། ཨོ་ལགས་ལགས། ད་ང་འབྲེལ་བ་ཆགས་སྟངས་དེ་ད་ང་ཨ་རི་སླེབས། དེ་ནས་ང་དང་པོ་བསོད་རྒྱལ་རིན་པོ་ཆེ་རྩ་ལ་ལས་ཀ་ཅིག་ཡོད། རིན་པོ་ཆེ་ཁོང་རྣམ་ཚོ་ཚང་མ་2001་དེ་བ་ཨ་ནི་ཧྥ་རན་སི་སྤོས་གནང་སོང་། ཨ་ནི་ང་ལས་ཀ་འཚོལ་དགོས་དུས་ཨ་ནི་ཨ་ལགས་ཇིང་གར་རིན་པོ་ཆེ་དང་ཨ་ནེ་མ་ཆེན་བཀྲ་ཤིས་ཚེ་རིང་ལགས་གཉིས་ཀྱིས་ཨ་ནི་ང་དེ་ཡ་ག་རེ་ཟ་ངོ་སྤྲོད་གནང་སོང་ཇིན་ལགས་ལ། དེ་ནས་བཟུང་ང་ཇིན་ལགས་རྩ་ལས་ཀ་བྱས་བསྡད་ཡིན་ལགས། ད་དེ་ནས་ཅིག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་གླེང་བརྗོད་ཀྱི་ནང་ག་རེ་བྲིས་འདུག་ཟེར་ན། ཅིག་མི་ཟེར་དུས་རྦད་དེ་ཅིག་ཁ་པར་ཡིན་ན་གཞུང་གི་དེ་གཞུང་དོན་མིན་ན་གཞུང་གི་ཁ་པར་བཏང་ཆོག་གི་མ་རེད། ཅིག་སྒེར་དོན་མིན་ན་གཞུང་དོན་མིན་ན་གཞུང་གི་མོ་ཊ་བཏང་ཆོག་གི་མ་རེད། དེ་འདྲ་གི་མི་རྦད་དེ་གཞུང་སེམས་དྲང་པོ་ཅིག་ཡོད་རེད་ཟེར་དེ་འདྲ་བྲིས་འདུག་ཅིག་མི་ཁོ་རང་དངོས་གནས་དྲང་གནས་ཅིག་དགེ་སློང་ནང་བཞིན་གྱི་དེ་འདྲ་ཅིག་ཡོད་ས་རེད་བ། ཨོ་རེད་རེད་རེད། ད་ཁོ་རང་དངོས་གནས་བྱས་ན་ང་ཚོའི་ཚོགས་གཙོ་རེད་དེ། ང་ཚོའི་གླ་ཆ་དེ་ཚོ་ང་ཚོ་དང་གཅིག་པ་མ་གཏོགས་ཡོད་མ་རེད། ཨ་ནི་ཁོ་རང་ལ་ད་གཞུང་གི་ད་འབྲེལ་ཡོད་སྔ་སྣུར་རྣམ་པའི་ད་རྒས་འཁོགས་དེ་ཚོ་ཡོད་དེ་དེ་ཚོ་ཚང་མ་ད་གཞན་དག་ལ་སློབ་ཡོན་དང་ཨ་ནི་ཚང་མ་དཔེ་ཆ་ཉོ་ཡ་ལ་བཏང་གནང་རེད། སོ་སོ་སྒེར་གྱི་ཆེད་དུ་ད་ཁོ་རང་ནང་ལ་ད་དགེ་སློང་རང་བཀའ་གདམས་པའི་དགེ་བའི་བཤེས་གཉེན་ནང་བཞིན་བྱས་བཞུགས་ཡོད་རེད། དཔེ་ཆ་དང་ཨ་ནི་ན་བཟའ་ཁ་ཤས་མི་འདུག་གང་གང་ཡོད་མ་རེད། ད་དེ་ནས་ཁྱེད་རང་གིས་ཁོ་རང་གི་རྣམ་ཐར་བརྩམས་པ་དེའི་གླེང་བརྗོད་ཀྱི་ནང་རྒྱལ་བ་ཀརྨ་པ་མཆོག་གིས་ཨ་ནི་ག་རེ་བྲིས་འདུག་ཟེར་ན། ད་ད་ལྟ་བར་དུ་ཇིན་སི་མིད་དམ་པ་དེ་གི་མི་ཚེ་ཧྲིལ་བོ་ཨ་ནི་ཅིག་དཀའ་ལས་བརྒྱབ་པའི་ད་གློག་མཛོད་ནང་ཅིག་ཨ་ནི་ནང་བསྟན་དཔེ་ཚོགས་ཁང་དེ་ཚོ་ང་ཚོ་མེད་དུ་མི་རུང་བ་ཨ་ནི་ཤིན་ཏུ་གོ་ཆོད་པ་འདི་འདྲ་ཅིག་ཨ་ནི་བསྐྲུན་ཡོད་པ་རེད་ཟེར་དེ་འདྲ་བྲིས་འདུག་ཨ་ནི་ནང་བསྟན་དཔེ་ཚོགས་ཁང་དེ་ནང་ག་རེ་ཡོད་རེད། དེ་ག་རེ་རེད། ཨོ་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་ད་ཇིན་ལགས་རྒྱ་གར་ལ་བཞུགས། རྒྱ་གར་ལ་ཕལ་ཆེར་ལོ་27བཞུགས་རེད། རྒྱ་གར་ལོ་27བཞུགས་རིང་ད་ཁོ་རང་Library Congress ད་རྒྱལ་སྤྱིའི་ཨ་རིའི་རྒྱལ་སྤྱིའི་དཔེ་མཛོད་ཁང་ལ་ཡ་ཨ་ནི་དཔེ་ཆ་པར་སྐྲུན་གྱི་ལས་ཀ་གནང་བ་རེད། ལྷག་པར་དུ་ཨ་ནི་ཨ་རིའི་ཁྲིམས་480 PL48ལ་དེའི་སྒང་སྐབས་དུས་ད་དཔེ་ཆ་མང་པོ་ཞེ་པོ་ཅིག་པར་སྐྲུན་གནང་ཡོད་རེད། བོད་ཀྱི་ད་སྲུང་སྐྱོབ་གནང་ཡོད་རེད། འདི་ནས་ཁོ་རང་གིས་དཔེ་ཆ་མང་པོ་སྲུང་སྐྱོབ་གནང་ཡོད་རེད་ལ། མི་དེ་ཚོས་པར་ཕུལ་ཕུལ་ཡོད་རེད། ཁོ་རང་གིས་མང་པོ་གཟིགས་གནང་ཡོད་རེད། ལྷག་པར་དུ་འབྲས་ལྗོངས་བ་ཉག་ཨ་ཏིང་དེ་པ་ནས་ཨ་ནི་ཁོ་རང་གིས་དཔེ་ཆ་མང་པོ་ཅིག་བླུ་ཡོན་གནང་། དེ་མ་ཟད་ཁོ་རང་གིས་ད་ལྟ་འབྲུག་ལ་དྭགས་ཧི་མ་ལ་ཡའི་རི་རྒྱུད་ཡོངས་རྫོགས་བོད་སོག་ཡུལ་དང་ཚང་མ་ལ་བརྟེན་ནས་ཁོ་རང་གིས་ད་གླ་ཕོགས་ཡོད་ཚད་ད་ད་ལྟ་དཔེ་ཆ་གཟིགས་གནང་ཡོད་རེད། བྱས་ཙང་ཁོ་རང་ལ་དཔེ་ཆ་ཁྲི་ལྷག་བརྒལ་ཡོད་རེད། ཨ་ནི་དཔེ་ཆ་དངོས་སུ་ཁྲི་ལྷག་ཡོད་རེད། ཨ་ནི་ཁོ་རང་གིས་པར་བཤུས་གནང་བ་ད་དམར་བཤུས་བྱེད་རྒྱུ་གི་དཔེ་ཆ་ད་པོད་200ལས་མང་ང་ཡོད་རེད། ཚང་མ་བཤུས་བཞག་རྒྱུ། ད་ཁོ་རང་1997 98ལོ་ལ་ཨ་ནི་བགྲེས་ཡོལ་བཏང་ནས་ཨ་ནི་གཞུག་གུ་ཨ་ནི་དཔེ་ཆ་དེ་གའི་ཚང་མ་ད་ག་འདྲ་བྱེད་དགོས་རེད་ཟེར། ཁོ་རང་ག་པར་ཐད་ནས་དཔེ་ཆ་དེ་མཉམ་དུ་བསྣམས་ཕེབས་དགོས་རེད། ཨ་ནི་དཔེ་ཆ་དེ་ད་ག་རེ་བྱེད་དགོས་རེད། ཨ་གཞུག་གུ་ལ་ང་ཚོ་ད་ལྟ་ཁོ་རང་གི་ད་རོགས་པ་གྲོགས་པོ་བློས་ཐུབ་ཐུབ་ཚོས་ད་ཁྱེད་རང་དཔེ་ཆ་མང་པོ་འདུག་འདི་དཔེ་མཛོད་ཁང་ཅིག་བཟོས་ན་ཡག་པོ་འདུག་གསུངས་ནས་ཨ་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་བོད་ཀྱི་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་ཟེར་ཨ་ནི་ཁོ་རང་གིས་བཙུགས་གནང་བ་རེད། 1999ལོ་ལ། ད་དེ་ནས་ནང་བསྟན་དཔེ་ཚོགས་ཁང་གི་དེབ་དེ་ཚོ་ད་དཔེར་ན་ང་དེའི་ནང་ན་ཅིག་དགོས་ཀྱི་ཡོད་པ་ཡིན་ན་ངས་དེ་འཚོལ་ན་ག་འདྲ་འཚོལ་དགོས་རེད། ཨ་ནི་དེ་རིན་པ་ག་ཚོད་སྤྲད་དགོས་ཀྱི་རེད། ཨོ་ང་ཚོའི་དཔེ་མཛོད་ཁང་དེ་ད་ད་ལྟ་ཁེ་མེད་ཀྱི་ཚོགས་པའི་སྒང་ནས་གཉེར་བཞག་པ་ཅིག་རེད། དཔེ་མཛོད་ཁང་བྱས་ཙང་དཔེ་མཛོད་ཁང་དེ་ང་ཚོས་བཤེར་འབེབས་བྱས་ནས་དྲ་ཐོག་ནས་གཟིགས་ཡ་རེད། བཤེར་འབེབས་བྱས་ནས་དྲ་ཐོག་ནས་གཟིགས་ཡ་རེད། དེ་དྲ་ཐོག་དེ་ཨ་ནི་ཚང་མ་རིན་མེད་རེད། དཔེ་ཆ་ཚང་ཡོངས་རྫོགས་ད་དཔེ་དངུལ་ལེན་གྱི་ཡོད་མ་རེད། རིན་མེད་རེད། ལྷག་པར་དུ་ཇིན་ལགས་ཀྱིས་ད་གཤེན་འབེབས་གནང་བྱས་དེ་ཚོ་ཚང་མ་ས་གཏེར་བཟོས་ནས་བོད་ནང་གི་ད་དགོན་པ་འབྲོག་སྡེ་ཁག་དང་ཨ་ནི་དྲ་རྒྱ་མེད་པ་ཡོངས་རྫོགས་ལ་གཙོ་བོ་དེ་ཨ་ནི་གཤེན་འབེབས་ཀྱི་དེ་ཚོ་ཚང་མ་ཁོང་ཚོ་དྲ་རྒྱ་མི་དགོས་ནས་ཨ་ནི་ཁོ་རང་གི་ལོ་རྟག་པར་ད་བོད་ནང་ལ་བཀྲམ་གནང་ཡོད་རེད། བོད་ནང་དང་ཧི་མ་ལ་ཡའི་རི་རྒྱུད་དྲ་རྒྱ་མེད་པ་དེ་ཚོ་ཨ་ནི་ཁོ་རང་གི་དཔེ་ཆ་སློབ་གཉེར་བྱེད་ཡ་ཆེད་དུ་དེ་ཚོ་ཚང་མ་གནང་གི་ཡོད་རེད། ད་དེ་ནས་མཐའ་མ་དེ་ཁོ་རང་གི་ད་ཅིག་དེབ་གཟུགས་ལ་པར་བྱས་ཡོད་དེབ་མང་པོ་ཅིག་ད་མི་ཚང་མས་ཇིན་སི་མིད་དམ་པ་དེ་གི་དེབ་དེ་སུ་ལ་གནང་ཡོང་བསམ་གྱི་ད་རེ་བ་མང་པོ་ཅིག་འཆང་པ་རེད། ཁ་ཤས་ཅིག་གིས་ད་ང་རྒྱ་གར་དུ་བ་གནང་མི་ཡོང་བ། ཡང་ན་ཅིག་ཨ་རི་གི་གྲོས་ཚོགས་དཔེ་མཛོད་གནང་མི་ཡོང་བ། ཡང་ཅིག་གཞན་པ་སློབ་གྲྭ་ཆེན་མོ་དེ་འདྲ་གནང་མི་ཡོང་བསམ་མི་ཚང་མས་ཚོད་དཔག་མང་པོ་ཅིག་བྱས་རེད། ཡིན་ན་མཐའ་མ་ད་སི་ཁྲོན་གི་ནི་བོད་ནང་ལོགས་གི་ནི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་དེ་གནང་སོང་བ། དེ་ཅིག་ཁོ་རང་གི་གནང་དགོས་ཡ་དེ་ཅིག་དགོངས་པ་ར་ག་རེ་བྱས་ནས་གནང་རེད། རེད། ད་འདི་ན་ང་ཚོའི་དཔེ་མཛོད་ཁང་དེ་ད་འཛམ་གླིང་སྟེང་གི་ད་བོད་པའི་དཔེ་ཆ་མང་ཤོས་ཀྱི་དཔེ་མཛོད་ཁང་ཅིག་ཆགས་ཡོད་རེད། ད་དུང་རིན་མེད་རེད། ཨ་ནི་ད་ལྟ་ང་ཚོ་ལ་ཁྱོན་བསྡོམས་ཤོག་ལྷེ་ད་འདི་ཚོ་ང་ཚོ་ཤོག་གྲངས་གྲངས་ཀ་བརྒྱབ་ན་ས་ཡ་30་མ་ཟིན་ཙམ་ཡོད་རེད། ཉིན་རེ་དྲ་ཐོག་ཀློག་མཁན་གྱི་མི་ད་ཅི་ད་སྐབས་སྐོར་ལ་ཉི་མ་རེ་རེ་དྲ་ཐོག་ཀློག་མཁན་དེ་9000་དང་ལྷག་ཙམ་ཡོད་རེད། ཨ་ནི་ནམ་རྒྱུན་ད་སྐབས་སྐོར་ལ་ཕེབས་མཁན་དེ་200000་ལྷག་ཡོད་རེད། རྒྱལ་ཁབ་152་ནང་། ད་བྱས་ཙང་ང་ཚོ་དེ་ཚང་མར་འགྲེམས་སྤེལ་ཡག་པོ་ཅིག་ཆགས་ཚར་དུས་གཤེན་འབེབས་བྱས་དྲ་ཐོག་ནས་ཡག་པོ་ཅིག་གཏན་འཁེལ་ཆགས་དུས་ད་དཔེ་ཆ་དེ་བོད་ནང་ལ་སི་ཁྲོན་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་བཏང་བའི་རྒྱུ་མཚན་དེ་ད་ཇིན་ལགས་ཀྱི་ཐུགས་ལ་ཨ་ནི་དཔེ་ཆ་དེ་ཚོ་ཚང་མ་ད་ཁོ་རང་གི་ཁྱིམ་ཚང་དེ་བོད་རེད། ཨ་ནི་བོད་རང་ལ་ཕར་བཏང་གི་ཡིན་གསུངས་ནས་ད་སྔོན་མ་སྔོན་མ་ནས་ད་ཁོ་རང་དགོངས་གཞི་ཡོད་རེད། ཡིན་ནའི་ལྷ་ས་དང་དབུས་ཁུལ་ལ་བཏང་ཐུབ་ཡོད་མ་རེད། བོད་ལྗོངས་སློབ་གྲྭ་ཆེན་མོ་ལ་ད་སྐད་ཆ་བཤད་པ་རེད། དེ་ཚོ་བཏང་ཐུབ་ཡོད་མ་རེད། ཡིན་ནའི་བོད་དང་ཐག་ཉེ་ས་ཨ་ནི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་བཏང་ན་ཡག་པོ་འདུག་ཟེར་ཕལ་ཆེར་ཨ་ལགས་ཟངས་དཀར་རིན་པོ་ཆེ་ཁོ་རང་གཉིས་བཀའ་མོལ་གནང་བྱས་དུས་བྱས་ཨ་ནི་སོ་སོའི་ཁྱིམ་ཚང་ལ་མར་ལོག་ཕར་རྩིས་སྤྲད་ཡིན་གསུངས་རེད། ནམ་རྒྱུན་ད་དཔེ་ཆ་དེ་ཚོའི་ནང་ནས་ད་རྩ་ཆེ་བའི་དཔེ་ཆ་མང་པོ་ཅིག་ད་སྔོན་མ་ཇིན་ལགས་རྒྱ་གར་ཡོད་དུས་གཟིགས་སྐྱོར་དེ་ཚོ་ཚང་མ་མི་ཚང་ཁྱིམ་ཚང་སྒེར་རྩ་ནས་ཡོད་ཚང་མ་སི་ཁྲོན་མ་བཏང་གོང་ཁྱིམ་ཚང་སོ་སོ་སོ་ཚང་མ་ཕར་སློག་གནང་སོང་། ངས་ཕྱག་རོགས་ཞུས་པ་ཡིན། དེབ་དེ་ཚོ་མང་ཤོས་སོག་པོ་དེ་འདྲས་དང་དེ་འདྲས་རེད་ཤག་སོག་པོ་ཁྱིམ་ཚང་དེ་འདྲས་དང་ཡང་བོད་པ་ཁྱིམ་ཚང་དེ་འདྲས་འདུག་དེ་ཚོ་ཚང་མ་ལ་ད་འདི་ཁྱེད་རང་ཚོའི་ཕ་མེས་རྩ་ནས་ངས་གཡར་པ་ཡིན་ད། ད་ང་དེ་ཕར་སློག་གི་ཡིན་གསུངས་བྱས་ང་ཚོ་གཤེན་འབེབས་ཟིན་ན་ཁོ་རང་གིས་ཚང་མ་ཕར་སློག་གནང་སོང་། ཡིན་ན་ཁོ་རང་གིས་དེ་ཐོག་མ་ཨ་ནི་བསྡུ་རུབ་བྱེད་དུས་རིན་པ་སྤྲད་ཡོད་རེད་བ། ཨོ་རེད་རེད། ཚང་མ་རིན་པ་སྤྲད་ན་རིན་པ་ལྡབ་གཉིས་སྤྲད་གནང་ཡོད་རེད་དེ་འདྲ་ཚང་མ། ད་དེ་ནས་དེ་ཅིག་ལག་བྲིས་མང་པོ་ཅིག་ངས་དེ་ཁོ་རང་གི་དེབ་ཀྱི་ནང་མཐོང་སོང་། ལག་བྲིས་མ་དེ་ཚོ་ད་ཅིག་པར་སློག་རྒྱབ་བྱས་ཅིག་དྲ་ལམ་ནས་འཚོལ་ཡ་ར་རྙེད་ཡ་ར་དེ་འདྲ་ཅིག་གལ་སྲིད་འཚོལ་རྙེད་ར་དེ་འདྲ་བྱུང་པ་ཡིན་ན་ཨ་ནི་ག་ཡོད་རེད་བ། ག་བ་ཡོད་རེད། ཡོད་རེད་ཡོད་རེད། ང་ཚོས་སྐད་ཡིག་ཚང་མ་ནང་ནས་ད་སྐད་ཡིག་ནང་ཡིག་གཟུགས་དབུ་ཅན་དབུ་མེད་ད་དབུ་མེད་དང་འདི་དབུ་མེད་ཡིན་ལབ་ནས་དབུ་མེད་ཟུར་དུ་དང་འཚོལ་ཡ་ཡོད་རེད། དབུ་ཅན་ཡིན་ན་དབུ་ཅན་ཡོད་རེད། ཤིང་པར་ཡིན་ན་ཤིང་པར། ཟངས་པར་ལྕགས་པར་དེ་ཚོ་ཚང་མ་ཟུར་དུ་ང་ཚོས་དབྱེ་ཡོད། དབྱེ་བ་ཕྱེ་ཡོད་རེད། དེ་འཚོལ་ཡ་ཡོད་རེད། ད་དེ་ནས་མཐའ་མ་དེ་ལ་ད་ང་སྐར་མ་1་རང་གཅིག་མ་གཏོགས་མེད་གི་སི་ལ་མོ་ལགས། དེ་ནས་ད་འདི་ཇིན་སི་མིད་རྣམ་ཐར་ཁྱེད་རང་གིས་བརྩམས་པ་འདི་ད་མི་མང་པོ་ཅིག་གིས་ཏན་ཏན་ཀློག་སྙིང་འདོད་ཀྱི་རེད། ཨ་ནི་དེ་ཀློག་པ་ཡིན་ན་ཅིག་འཕྲུལ་དེབ་རེད་པས། ཡང་ན་དེབ་རང་དཔེ་ཆ་རང་ཅིག་པར་ཡོད་རེད་པས། ག་འདྲ་རེད། ད་དེ་ཚོ་དེབ་དེ་ཀློག་མཁན་ཅིག་ཡོད་ན་ག་བ་ནས་རག་གི་རེད། ད་དེ་ག་ས་ད་ལྟ་དཔེ་དེབ་རང་རེད། ད་དཔེ་ཆ་མང་པོ་པར་རྒྱག་ཡོད་མ་རེད། དེ་ད་ལྟ་འདི་པབ་ལི་ཀེ་ཤན་འདི་པར་ཁང་ས་ཅིག་དང་ཨ་ནི་ལྡི་ལི་ལ་ཆོས་སྤྱོད་པར་སྐྲུན་ཁང་དེ་ནས་རག་གི་ཡོད་ལ། ལགས་སོ། ཨ་ནི་འདི་སྐལ་བཟང་ལྷ་མོ་ལགས་ང་ཚོ་དེ་རིང་བགྲོ་གླེང་ལས་རིམ་མ་ཕེབས་པའི་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་ནས་ཕྱིན་ཆད་ཨ་ནི་མ་འོངས་པ་ཨ་ནི་ང་ཚོ་ཀུན་གླེང་ལས་རིམ་མ་ཡང་ཡང་ཕེབས་ཐུབ་པའི་རེ་བ་ཞུ་གི་ཡིན། ལོ་མང་པོ་ཅིག་གི་སྔོན་ན་ངས་རྦད་དེ་ཀུན་གླེང་ཕེབས་རོགས་བྱེད་ཟེར་ཁྱེད་རང་ཞུས་པ་ཡིན། ད་ཨ་ནི་ད་དུང་ང་རྦད་དེ་ཅིག་གྲ་སྒྲིག་མེད་ཡོང་ཐུབ་ས་མ་རེད་ཟེར་དེ་འདྲ་ཟེར་གི་འདུག་ཨ་ནི་དེ་རིང་ཀུན་གླེང་ལས་རིམ་མ་ཕེབས་པ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ང་ཚོས་གོང་དུ་བཅར་འདྲི་ཞུ་ས་ཇིན་སི་མི་ཐི་དམ་པ་དེའི་རྣམ་ཐར་རྩོམ་པ་པོ་དང་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་དཔེ་མཛོད་དོ་དམ་པ་རྒན་པ་སྐལ་བཟང་ལྷ་མོ་ལགས་རེད། སྐལ་བཟང་ལྷ་མོ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོང་ཁོང་ཐོག་ཐོག་འདྲ་བྱུང་ན་དགོངས་པ་ཚོམ་ར་ན་ང་ཉམས་མྱོང་མེད། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལས་རིམ་རྗེས་མ་མཇལ་ཡོང་།